དྲ་གྲོགས་ཚང་མ་བཀྲ་ཤིས་བདེ་ལེགས། ད་Tibet TV ནང་ལོགས་ལ་ཡ་སྲོང་བཙན་གཟེངས་རྟགས་འདི་ཚོ་ད་སྟོན་ཡ་ག་བ་ག་བ། Tibet TV དེ་ཡང་སྒེར་ཁ་ཤས་ཤིག་ལ་ཡ་ཚུར་བསྒྱུར་ཚར་བ་རེད་བ། ཕྱོགས་སུ་ལྷུང་འགྲོ་གི་རེད། དེ་རིང་ཁ་སང་ང་རང་ཚོ་དངོས་གནས་ཁོ་རང་Tibet TV ཉི་མ་དང་པོ་དུ་བཙུགས་འོང་དུས་དེ་ད་ཁོ་དམིགས་ཡུལ་བཟང་པོ་ཅིག་གི་སྒང་ལ་ཡ་བཙུགས་ཡོད་རེད་བ། བོད་ཀྱི་ཐེབས་རྩ་བཙུགས་པ་ནང་བཞིན་བྱས་ནས། ཡིན་ནའི་ལས་ད་2021གི་ཕྱི་ཟླ་5པའི་ཚེས་27ངན་པ་དགུ་འཛོམས་ཀྱི་ཉིན་མོ་དེ་ནས་བྱས་ནས། Tibet TV དེ་སྒེར་ལ་དར་བ་དང་ཕྱོགས་སུ་ལྷུང་བ་ཅིག་ཆགས་ཚར་བ་རེད། ད་ག་ནང་བཞིན་གསར་ཁང་མང་པོ་ཞིག་ཡོད་རེད། ད་2021གི་སྤྱི་ཟླ་5པའི་ཚེས་27ངན་པ་དགུ་འཛོམས་ཉིན་མོ་དེ་ལ་ཡ་སྒེར་ལ་དར་བ་གི་ཡང་འདི་ལ་ཡ་ཡང་དཔང་རྟགས་ཅིག་དགོས་ཀྱི་ཡོད་རེད་བ། ལྷན་རྒྱས་རྣམ་པ་ཚང་མ་གིས་གཟིགས་ཡོད་ཀྱི་རེད། གདམ་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་རྩིས་ལེན་པའི་ཉིན་མོ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་ཨ་ནི་ཐད་གཏོང་ལ་མ་ཕེབས་ནས་ལས་ཨ་ནི་ཅིག་ཐད་གཏོང་ལ་ཕེབས་སོང་མདོག་མདོག་ར་བྱས་ནས་Tibet TV ནང་ལ་ག་ཚོད་བཏོན་སོང་རེད་བ། ཡིན་ནའི་ལས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་དམ་བཅའ་ཕུལ་སྟངས་དང་དེ་ཚོ་ཐད་གཏོང་དང་ག་ཅི་ནས་བཏོན་ཡོད་མ་རེད། ཕྱི་གསལ་ནང་གསལ་ག་ཅི་ནས་བྱས་ཡོད་མ་རེད། རེད་བ། འདི་ཡིན་ནའི་ལས་བྱེད་དགོས་ཡ་གལ་ཆེན་པོ་རེད་བ། ད་ཚང་མ་སྒེར་ལ་དར་འགྲོ་གི་རེད་ད། སྔོན་མ་ཕྱི་ལོ་1959ནས་དེ་ནས་2000 ད། 2000 བར་དུ་ལ་སྐུ་ལས་བསྐྱོན་བཞག་འཇོག་གི་དེ་ནས། ཅ་ལག་མང་པོ་ཡོད་རེད་བ། བཟོ་གྲྭ་ཡོད་རེད། གདན་བཟོ་གྲྭ་ཡོད་རེད། ད་ག་ནང་བཞིན་མགྲོན་ཁང་ཡོད་རེད། ད་ག་ནང་བཞིན་མཉམ་ལས་ཡོད་རེད། མང་པོ་ཅིག་ཡོད་རེད་བ། འདི་གའི་ཚང་མ་དེ་སྒེར་ལ་དར་སོང་བ། ད་ག་ནང་བཞིན་རེད། Tibet Fund བོད་ཀྱི་ཐེབས་རྩ། བཀའ་ཤག་སྐབས་13པ་གིས་འདི་ལ་ཡ་ད་རྙོག་དྲ་རེད་འདུག་ང་ལག་པ་འཆང་གི་མེད་ཟེར་ནས་ལབ་བཞག་པ་རེད་བ། སྒེར་ལ་དར་ཉེ་ལ་དར་བཅུག་གི་ཡོད་རེད་བ། ད་ད་ལྟའི་ཆ་ལ་ཡིན་ནའི་འདྲ་གསར་འགོད་པ་ཟེར་དུས་ཨ་ནི་གནས་ཚུལ་ག་རེ་ཡིན་ནའི་ལས་དོན་བཀོད་དགོས་ཀྱི་ཡོད་རེད་བ། ཡིན་ནའི་ཕྱོགས་གཅིག་མ་གཏོགས་གསར་འགོད་པ་བཀོད་ཀྱི་མི་འདུག་བ། དེ་ག་འདྲས་ཅིག་ཆགས་པ་རེད་ད། དེ་གའི་ཚང་མ་ཅིག་དངོས་གནས་ཁོ་ར་ད་སྤྱི་རྒྱུ་སྒེར་བདག་ཆགས་ཚར་བ་རེད། དེ་ནས་སོ་སོ་ཆུང་དུས་ནས་བྱས་ནས་འདི་ལ་ཡང་ཉམས་མྱོང་ཅིག་བསགས་བསྡད་ཡོད་རེད་བ། འོ་འདི་ནང་བཞིན་བྱས་ནས་ད། འོ་གསར་ཁང་ཡིན་ནའི་འདྲ། Tibet TV ཡིན་ནའི་འདྲ། བོད་ཀྱི་ཐེབས་རྩ་ཡིན་ནའི་འདྲ། ད་དེ་འདྲ་མང་པོ་ཅིག་ཡོད་རེད། འདི་གའི་ཡོངས་རྫོགས་ཅིག་ཨ་ནི་སྒེར་ལ་དར་ཚར་བ་རེད། 2021ནས་བྱས་ནས་2020 ད་22 23 ད་ལྟ་བར་དུ་ལ་ཡ། འཛིན་སྐྱོང་བཀའ་ཤག་གི་གནང་སྟངས་དང་ད་ག་ནང་བཞིན་ཁྲིམས་དཔོན་རྫུན་མ་གསུམ་གྱི་བྱེད་སྟངས་འགྲིག་མ་སོང་ཟེར་ནས་ག་ཚོད་ག་ཚོད་བཏོན་ཡོད་རེད། ས་གནས་ས་ཐོག་ལ་ཡ། སྣ་གཅིག་གསར་ཁང་ཡིན་ནའི་སྟོན་གྱི་ཡོད་མ་རེད། Tibet TV ཡིན་ནའི་སྟོན་གྱི་ཡོད་མ་རེད། འདི་ང་རང་ཚོ་གསལ་པོ་ཅིག་ཆགས་སོང་བ། བྱས་ཙང་ངས་དུས་དང་རྣམ་པ་ཀུན་ཏུ་ལབ་ཀྱི་ཡོད་རེད། བོད་ཀྱི་གསར་ཁང་ཡོངས་རྫོགས་འདི་ད་ལྟ་བོད་པ་གི་གསར་ཁང་ཡོངས་རྫོགས་འདི་ཨ་ནི་བོའི་ཀོཊ་ལྟ་གི་མེད། ད་ཕྱོགས་སུ་ལྷུང་བ་གི་གསར་ཁང་དེ་ཚོ་ཨ་ནི་ལྟ་བསྡད་པ་ཡིན་ན། འདི་ཆོག་མི་འདུག་ཟེར་ནས་ཞུ་གི་ཡོད། ད་ཅིག་མཚམས་མཚམས་ཡང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་དུམ་བུ་དེ་འདྲ་གཏུབ་ནས་འདི་ནང་ལ་བཏང་འོང་གི་འདུག་བ། འདི་ཚོ་སྒང་ལ་ཡ་བལྟས་པ་ཡིན་ནའི་ལས་ད་ག་རང་འགྲོ་གི་འདུག་བ། ད་ད་ལྟ་གསར་ཁང་གཅིག་ཁ་ཡོད་ལག་ཡོད་ཀྱི་གསར་འགྱུར་སྤེལ་ཡག་གི་ཚུར་ལམ་ཁ་ལ་སླེབས་ཡོང་གི་འདུག་བརྒྱ་ཆ་30ཙམ་སླེབས་ཚར་འདུག་རེད་བ། ད་ད་ལྟ་གསར་ཁང་དེ་གི་མིང་སྟོན་གི་མེད། མ་འོངས་པ་ལ་ཡང་ནི་ངས་འདི་སྟོན་ཆོག་པ་བྱེད། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ལགས་སོ། བཀྲ་ཤིས་བདེ་ལེགས་ཡོད་ད་ཚང་མ་ལ།